ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་རིང་ང་བི་ལོག་ཅིག་བཟོ་དགོས་བསམ་སོང་། ག་ཅི་ལབ་ན། ངའི་བི་ལོག་མང་ཆེ་ད་ཕྲུ་གུ་སྐོར་ལ་བཤད་ཡས་འགྲོ་ཕྱིར་ར་མི་ཚོ་ཉོབ་ཏོ་འགྲོ་ཡོད་རེད། ད་ས་ཆ་གཅིག་ལ་བསྡད་འགྲོ་ཡ། ད་རིང་ང་བི་ལོག་དེ་ག་རེ་སྐོར་བཟོ་དགོས་བསམ་སོང་ལབ་ན། ཏིས་མི་དེ་ཚོ་ཡ་ཏིས་ཨེག་སའི་ཊིང་དང་ཏིས་ཧུར་པོ་འགྲོ་བཟོ་དགོས་བསམ་སོང་། ག་ཅི་ལབ་ན། ངེད་ཀྱི་ཅ་ལག་ལྔ་ཡིན་པ། ཅ་ལག་ལྔ་རྒྱུ་དེ་ཨ་ནི་ཨན་བོག་སིང་བྱེད་དགོས་བསམ་སོང་། ཏིས་མ་འདྲ་འགྲོ་མཐོང་གི་ར། རྟག་པ་ཡ་སྐད་ཆ་འགྲོ་བཤད་དེ་ར་ཡང་མི་ཉོབ་ཀྱི་ར། འོ་ཕྱིན་ད་རིང་ང་ད་ཨན་བོག་སིང་བྱས་ཡིན། ཅ་ལག་འདི་བྱེད་ར། ཨ་ནི་སྒོ་ནི་ཕ་གི་ལ་ཆུང་ཆུང་ཞིག་ཡོད། ཨ་ནི་ང་ཚང་མ་མཉམ་དུ་ལྟ་ཡིན་ད་ལ། ཚང་མ་ལ་ཨ་ནི་སྤྲོ་ཡོད་རེ་བ་ཡོད། ཨ་ནི་ང་ཚོ་འགོ་བཙུགས་གོ། དེ་ངའི་ཅ་ལག་དང་པོ་ཆུང་བ་འདི་ཁ་བེའོ་ར། འདི་ཆུང་བ་འདི་རེད། ཨ་ནི་ཡག་པོ་ཞིག་མཐོང་གི་ད་ཚང་མ། ང་ཡར་ལངས་བསྡད་ཡ། ཁ་ཅིག་ལ་ནི་ས་ད་གི་མ་བསྡད་ཡིན་ད་ར། ཡག་པོ་མཐོང་གི་མེད་གི་རུ་སོང་། འོ་ཕྱིན་ད་ང་འདི་ཁ་བེ་བསྡད་ཡོད། ཕྱིན་ཏེ། ཚང་མ་ལོ་རྒྱལ་ཆེ་ག་རེ་ད་འདི་ནང་ལོགས་འདི། ཨ་ནི་བ་ལ་མ་ལྟ་ངེས་ནས་ཡ་རྒྱལ་ཆེན་བ་ལ་ཀོ་མེན་ནང་བྲིས་རོགས་གནང་། མི་ཚོས་ང་ལ་ཨེགས་པེག་ག་ཅིག་འདུག་ང་རང་ཧ་གོ་ཉེ་འགྲོ་ཟེར། ང་ཨན་བོག་སིང་འགྲོ་བྱེད་མི་ཡ་ཐེངས་མ་དང་པོ་ཡིན་ད། ཏན་ཏན་ཏན། རྒྱལ་ཆེ་ད་ད། བ་ལ་བྲིས་ཡ་དང་པོ་ཉིད་ལ། ཏེའང་དེ་ད་ངས་འདི་ཡ་ཆུང་ཆུང་སིམ་པལ་ཅིག་ཉོས་པ། ངས་ཡི་སྐད་ཡག་པོ་གོ་ཡ་ཆེད་དུ་ཡ། ང་བི་ཌི་ཡོ་ཀོན་ཊི་ནིའུ་བཟོས་ར་ཡང་མི་ཚོ་སྐད་ཆ་མ་གོ་ན་ངས་ཡི་བི་ཌི་ཡོ་བཟོས་མ་བཟོས་ཆོ་མི་འདུག་དེ་འདི་རེད། ཨ་ནི་འདི་ངས་ཀྱི་ཡུ་ཊུབ་པར་གཞན་པ་དེ་འདྲ་ག་ཅིག་མཐོང་སོང་ཡ། ཨ་ནི་ཡུ་ཊུབ་པར་རྒྱ་གར་ཅིག་གིས་ཨེ་འདྲའི་དཔེ་ཡག་པོ་འདུག་འགྲོ་ལེ། རྒྱ་གར་ཚོ་ཡང་ཨེ་འདྲའི་སྐོར་ལ་ཡག་པོ་ཤེས་ཀྱི་ཡོད། འོན་ཆེ་ནི་ངས་འདི་ཉོས་ཡིན། ད་ང་ཚོ་ནེག་སི་ཊི་བི་ལོག་ནས་ཚང་མ་ཨ་ནི་འདི་བེད་སྤྱོད་བྱེད་ཀྱི་རེད་ཡ། ད་ཅ་ལག་ཆེན་པོ་གཅིག་འདི་འདི་རེད་ལི། ཨ་མ་ད་དེ་ད་གི་ཁྱེད་ཚོ་གེས་བྱེད་མ་ཤེས། ཁྱེད་ཚོ་གེས་བྱེད་ན་ང་ལ་བ་ལ་ཀོ་མེན་ནང་བྲིས་ཡ་ལ། ཅ་ལག་གཉིས་པ་འདི་ག་རེད། དང་པོ་འདི་གེས་བྱེད་རྒྱུ་འདི། ད་ང་ཊེ་བལ་སྒང་ལ་བཞག་ཡོད། ལྗིད་པོ་ཚ་པོ་འདུག་གས། སྐར་མ་གཅིག་ག་ལ། ཐུག་དགོས་རེད་ལ་ཡིན་ད་འདི། ད་ངས་འདི་ཡང་ད་བི་ཌི་ཡོ་འདི་འདི་ཐུང་ཐུང་ཆགས་ན་ཨ་ནི་ངས་ང་རང་འདི་བི་ཌི་ཡོ་གཞན་པ་འདི་མཉམ་དུ་ཡ་ཇོན་བྱས་ནས་ཀོན་ཊི་ནིའུ་བླུགས་བཞག་ཡིན་ད་ལ། ཚང་མ་མགོ་མ་འཁྲུག་མ་ཤི། སྐད་ཆ་ཚ་ཚང་མ། སྐད་ཆ་ཚ་བས། བོགས་བོགས་དེ་ཡ་པེ་ཀིང་ཡོད་སྙམ་པ་བྱེད་ཤི། ཅ་ལག་ཨོ་ཏོ་ཐང་ལ་ལམ་སང་སླེབས་འདུག་ལ་ཡིན། འདི་ག་ལ་བ། འདི་རེད་ག་རེ། འདི་གི་ལ་ཤ་བ་ར་ཁྱེད་ཚོ་གེས་མ་བྱེད་ངེས་ནི། འདི་འདི་རེད་ཧེང་གར་ཡ། སྐོར་དང་འདི་སྐྱོན་ག་ཅི་སྐོར་སྐྱོན་ས་རེད་ལ་ཨ་ནི་ད་ཚང་མ་འགྲིག་གོ་ད་སོ་སོ་ཡ། ང་རྗེས་ལ་འགྲིག་གི་ར་ཨ་ནི་འགྲིག་ས་ར་གི་པར་འདི་ཁྱེད་ཚོ་བ་འདི་འདི་ལགས་ལ་སྟོན་གོ། ཨ་འདི་ཡ་ཨ་འདི་རོ་འདུག་དེ་ཨ་འདི་རོ་འདུག་ཨ་ནི་འདི་གའི་ལ་ཅ་ལག་ཚང་མ་ངས་ངི་འདི་ནང་བླུགས་བཞག་འདུག་ཅ་ལག་སླེབས་ད་དང་པོ་སླེབས་ད་ཡ་ང་དང་པོ་འདི་ཚོ་རོ་ཤ་ཟ་ང་ད་རིང་ངའི་བསམ་ས་ང་བི་ཌི་ཡོ་འདི་བླུགས་བཞག་གོ་བསམ་ས་ཨ་ནི་ངས་འོ་འདི་ཕྱིན། འདི་ཡ་འདི་རེད་ཤི་ད་སྐོར་སྐྱོན་ས་གི་འདི་ཡ་ང་དེ་འདུག་རེད་ཤ་ལ་ཡིན། ཨ་ནི་དེ་འདི་རེད་སྟོང་པ་ཆགས་སོང་། ཨ་ནི་འདི་འདི་དེ་རི་མོ་འདི་ཡོད་དོ། ཨ་འདི་རོ་རེད་ཤ་ཨ་ནི་ང་སྔོན་ནས་ཉོ་གོ་ཉོ་གོ་ཉོ་གོ་བསམ་ཡིན་ད། དེ་ཚོ་ཤིམ་ཉན་ཐུབ་མ་སོང་ད་ང་ཨོ་ཌར་བཏང་བཞག་ཡིན། ཁ་ཅིག་ལ་ང་སྐོར་མང་པོ་རེད་སྐོར་ག་ལ་སྐྱོན་གོ་ར་ཡ། ཨ་ནི་མགོ་ལྗིད་པོ་ཚོ་ཅ་ལག་ལྗིད་པོ་སྐོར་ཅིག་དགུན་ཁ་སྐོར་དུ་ཚོ་མཐུག་པོ་དཔེ་ད་ཡ། ཨ་ནི་ཅ་སུམ་པོ་ཆེ་ད་འོན་ཕྱིན་ད་ངས་འདི་ཚང་མ་དེ་ག་ལ་བསྐྱོན་ན་ངས་རྗེས་ལ་ཚང་མ་ལ་ལ་སྟོན་གོ། ཨ་ནི་དེ་འདྲ་རེད། ཨ་ནི་ད་རིང་བི་ཌི་ཡོ་དེ་རང་ཡིན། ཨ་ནི་ཚང་མ་དགའ་བོ་བྱུང་ན་ཀོ་མེན་ནང་བྲིས་རོགས་གྱིས། ཨ་ནི་ད་གིན་ངོས་ནས་གེས་བྱེད་རོགས་གྱིས་ལ་སོང་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱ་ལ། ཨ་ནི་ད་བི་ཌི་ཡོ་དེ་རང་བཞག་ཡིན། ཨ་ནི་ང་ཡ་ད་ལྟ་ཕྱི་ལོགས་ལ་འགྲོ་ཡ་ཡིན། ཨ་ནི་བའི་ཚང་མ་ལོ། ཨ་ནི་ཚང་མ་སབ་སི་ཀ་རའིབ་བྱེད་མཁན་དེ་ཚོ་ལ་thank you so much། ད་ཁ་ལ་ང་བི་ཌི་ཡོ་ཡག་པོ་ཡག་པོ་ད་བཟོས་ཐུབ་མ་རེད། ད་ཡིན་ན་ཡང་མི་ཚོ་ལའིཀ་འདྲ་བྱེད་སབ་སི་ཀ་རའིབ་བྱེད་ཀྱི་འདུག་ར་སྙིང་རྗེ། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་གལ་སྲིད་ང་ཧ་གོ་མེད་ན་ཧ་གོ་མེད་ན་མིན་སི་ད་ངས་ག་ཅི་ཡ་ཡུ་ཊུབ་སྔོན་གྱི་བི་ཌི་ཡོ་དེ་ཚོ་ལྟ་མེད་ན་ཨ་ནི་ལྟ་རོགས་གྱིས། ཨ་ནི་ཨིན་ཊྲོ་ཌག་ཤན་བེ་ཤི་ཡོད་རེད། ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་ར། ཨ་ནི་ངས་ག་རེ་ག་རེ་བླུགས་མེད་སྔོན་ལ་བླུག་གི་ར། ཨ་ནི་ཁྱོད་ཚོ་མཐོང་གི་རེད། Thank you so much. Bye. ཕུ་ལེ་དེ་ངས་འདི་ནང་བླུགས་ཏེ། ཧེ་ལོ། ཀུ་ཀུ།